ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཚང་མ་ཞོགས་པ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སེམས་ཙམ་པའི་ལྟ་གྲུབ་འཆད་ཁྲིད་བྱས་པའི་ད་ཉི་མ་དགུ་པ་དེ་ཆགས་བསྡད་ཡོད་རེད་བ། ཉི་མ་དགུ་པ་དེ་ཆགས་བསྡད་དུས་ཙ་ནས་ད་སེམས་ཙམ་པའི་ལྟ་གྲུབ་དེ་ལ་ད་དཔེ་ལྟ་གྲུབ་ནང་བཞིན་གྲགས་ཆེ་བ་དང་ཡོངས་གྲགས་དེ་ཕྱི་དེ་སྐབས་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། ད་དེ་རིང་འཇུག་གཞི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་ད་གང་ཐུབ་ཐུབ་ཞིག་འདི་མ་གཅིག་ཞུས་པ་ཡིན་ན། བྱས་ཙང་ད་དང་པོ་རེད་བ། འཇུག་གཞི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ། ད་དཔེར་ན་ང་ཚོ་དང་པོ་ད་མཚན་གཞི་འདྲ་བོ་གཅིག་ལ་སྦྱར་བ་ཡིན་ན་དཔེར་ན། མཚན་གཞི་གཅིག་ལ་སྦྱར་བ་ཡིན་ན་དཔེར་ན་ད། ད་ཁ་སང་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལ་སྦྱར་ཡོད་པ་ནང་བཞིན་རེད། ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། འཇུག་གཞི་རང་མཚན་གྱིས་གྲུབ་པས་སྟོང་པ་ཟེར་ན་འདྲ། ཡང་མིན་ན་ཨ་ནི་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ན་འདྲ། ད་དེ་གཉིས་སྙིང་པོ་དེ་ག་རེ་ཟེར་དགོས་རེད། དོན་དག་ལ་ཁྱད་པར་གང་ཡང་ཡོད་མ་རེད། དོན་དག་ལ་ཁྱད་པར་གང་ཡང་ཡོད་མ་རེད། ལབ་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་གཅིག་གིས། དོན་རང་གི་ཐོག་ལ་བྱས་པ་ཡིན་ན་དེ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཁྱད་པར་གང་ཡང་མེད་པ་བྱས། ད་དང་པོ་ང་ཚོ་ད་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་དང་པོ་གཅིག་བཤད་རེད་བ། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དང་པོ་གཅིག་བཤད། ཨ་ནི་འཇུག་གཞིའི་སྐོར་དེ་དང་པོ་གཅིག་བཤད། དེ་བཤད་ཚར་བའི་རྗེས་ལ་ཨ་ནི་དེ་དང་ཞེན་གཞི་གི་བར་མཚམས་ལ། ཞེན་གཞི་རང་མཚན་གྱིས་གྲུབ་པའི་སྟོང་ཉིད་བར་མཚམས་ལ་ཁྱད་པར་མེད་ན། ཨ་ནི་མེད་སྟངས་ག་འདྲ་རེད། ད་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དང་། རྟོག་པའི་ཞེན་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ། རྟོག་པ་ཡེ་ཤེས་ལ་བརྟེན་པའི་ལྟ་བ་སྟོང་ཉིད་ཀྱི་ལྟ་གྲུབ་སྙིང་པོ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་བྱས་ན་ཚིག་གཉིས་ཀ་བེད་སྤྱོད་ཤུགས་ཆེན་པོ་བཏང་ཡོད་རེད། ཚིག་གཉིས་ཀ་བེད་སྤྱོད་ཤུགས་ཆེན་པོ་བཏང་ཡོད་རེད། ད་ཚིག་གཉིས་ཀ་བེད་སྤྱོད་ཤུགས་ཆེན་པོ་བཏང་ཡོད་རེད་དེ་ཡིན་ན་ཡང་། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་དང་རྟོག་པའི་ཞེན་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་སྙིང་པོ་དེ། ཁོ་ཚིག་ལ་བེད་སྤྱོད་གཏོང་སྟངས་ཀྱི་ཁྱད་པར་ཡོད་པ་མ་གཏོགས། ཨ་ནི་གཉིས་ཀའང་རྟོག་པ་ཡེ་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་གྲུབ་ཡིན་པ། དོན་དག་ལ་དེ་གཉིས་ལ་ཁྱད་པར་གང་ཡང་མེད་པ། དེ་མེད་ལུགས་མེད་སྟངས་ཀྱི་སྐོར་དེ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ན་ཡོད་མ་རེད། ད་དེ་ག་བ་ན་ཡོད་རེད་ཟེར་ན་ད། ང་ཚོ་ད་གཞུང་ཡོངས་རྫོགས་ཀྱི་ནང་ནས་ཆེས་ཤིན་ཏུ་ཁ་གསལ་པོ་ཡོད་མཁན་དེ་ད་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་དང་པོ་ང་ཚོ་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དང་འཇུག་གཞིའི་སྐོར་ཅིག་ཞུས་ནས་དེ་ཞུ་གི་དེ་ལ་ཨ་ནི་དེ་ཉིད་དེ་ལ་གཅིག་པ་ཡིན་མདོག་དེ་ངས་ཞུ་གི་ཡིན་རེད་བ། ད་ཚིག་གལ་ཆེན་པོ་གཉིས་ཤེས་དགོས་རེད། དེ་ཤེས་སོང་ན་མི་ཤེས་ཡ་ཡོད་མ་རེད། ད་དང་པོ་ང་ཚོ་རྟོག་པ་ཡེ་ཤེས་ལ་བརྟེན་པའི་ལྟ་གྲུབ་བཤད་དུས་ཙ་ནས་ཚན་པ་གསུམ་ཡོང་གི་འདུག་ཨ། དོན་དག་གསུམ་ཡོང་གི་འདུག་ཨ། ད་དང་པོ་གཟུགས་ཕུང་རེད་བ། དེའི་འགྲེལ་བཤད་དེ་དགོས་མ་རེད་བ། གཟུགས་ཕུང་། ད་གཟུགས་ཕུང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ཡ་གི་ཚིག་ཅིག་འདུག་བ། དེ་དོན་དག་དེ་ཅིག་ཤེས་དགོས་རེད། འཇུག་གཞི། རང་མཚན་གྱིས་གྲུབ་པས་སྟོང་པ་ཟེར་ཡ་ཞིག་འདུག་བ། རང་མཚན་ཟེར་ཡ་ཞིག་འདུག་བ། འཇུག་གཞི་དང་རང་མཚན་གཉིས་དེ་ཡག་པོ་ཅིག་ཤེས་སོང་ན། ཁྱད་གཞི་གཟུགས་ཕུང་དེ་འགྲེལ་བཤད་དགོས་མ་རེད་བ་ད། དེ་འདྲ་ཡིན་ཙ་ནི་ད། འཇུག་གཞི་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད། འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་གྲུབ་མ་གྲུབ་ཟེར་ཡ་རང་མཚན་དེ་ཅི་འདྲ་ཅིག་རེད་བསམ་བློ་བཏང་དགོས་རེད། དེ་གཉིས་དེ་ཡག་པོ་ཅིག་ཤེས་སོང་ན་ཨ་ནི་རྟོག་པ་ཡེ་ཤེས་ལ་བརྟེན་པའི་ལྟ་བའི་གོ་བ་དེ་ལས་སླ་པོ་ཆགས་ཐུབ་ཀྱི་རེད། བྱས་ཙང་། ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དང་པོ་དེ་འདྲའི་བསམ་བློ་བཏང་དགོས་འདུག་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ཡ་དེ། ང་ཚོ་ག་སོ་ད་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན། ཨ་ནི་ང་ཚོ་གཞུང་ལུགས་ནང་ལ་ཐ་སྙད་གཏོང་ཡ་གི་ཚིག་ཅིག་རེད་བ། གཞུང་ལུགས་ནང་ལ་ཐ་སྙད་གཏོང་ཡ་གི་ཚིག་ཅིག་རེད་མ་གཏོགས། ང་ཚོ་འཚོ་བའི་ཁྲོད་ལ་སྐད་ཆ་བཤད་དུས་སྐབས་ལ། ཨ་ནི་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ཡ་དེ་འཚོ་བའི་ཁྲོད་ལ་བེད་སྤྱོད་བཏང་གི་མ་རེད། ད་དེ་འཚོ་བའི་ཁྲོད་ལ་མར་སྦྱར་བ་ཡིན་ན། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ཡ་དེ་གཞན་པ་གང་ཡང་མ་རེད། གཟུགས་ཟེར་ས་དེ་རེད་ད། གཟུགས་ཟེར་ས་དེ། གཟུགས་ལབ་ས་དེ་རེད། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན། དཔེར་ན་གཟུགས་ཟེར་ས་དེ་ག་རེ་རེད། དཔེར་ན་ཁྱོད་རང་ཚོ་ང་ལ་ཡ་ད་དེ་ག་ལ་ངའི་མིང་ཟླ་བ་ཟེར་གི་འདུག་མང་པོ་གིས། ཟླ་བ་ཟེར་ས་དེ་ག་རེ་རེད། ཟླ་བ་ཟེར་ས་དེ། འཇུག་གཞི་ཟེར་ཡ་དེ་ཟླ་བ་ཟེར་ས་དེ་ཚིག་ཕལ་སྐད་བེད་སྤྱོད་བཏང་བ་ཡིན་ན། ད་གཟུགས་ངོ་མ་དེ། གཟུགས་ངོ་མ་དེ་རྒྱུ་རྐྱེན་ལས་སྐྱེས་པ་རེད། ཁྱད་གཞི་གི་གཟུགས་དེ་རྒྱུ་རྐྱེན་ལས་སྐྱེ་བ་རེད་བ། གཟུགས་ཁོ་རང་། གཟུགས་སུ་རུང་བ་ག་དེ་རྒྱུ་རྐྱེན་ལས་སྐྱེས་སོང་ན་ཡང་གཟུགས་དེ་རྒྱུ་རྐྱེན་ལས་སྐྱེ་དགོས་རེད་བ། དོན་གྱི་སྙིང་པོ་དེ། ཡིན་ན་ཡང་། གཟུགས་སུ་རུང་བ་ཟེར་ན་མི་འདུག་གཟུགས་དེ་གཟུགས་ཟེར་ས་ཡིན་པ་དེ། མིང་བཏགས་ནས་མ་གཏོགས་ཆགས་ཀྱི་མ་རེད་ད། མིང་བཏགས་ནས་མ་གཏོགས་ཆགས་ཀྱི་མ་རེད། ཁོ་གཟུགས་ཟེར་ས་ཡིན་པ་དེ། བརྡ་སྦྱར་ནས་མ་གཏོགས་ཆགས་ཀྱི་མ་རེད། གཟུགས་ཁོ་རང་དངོས་གནས་ཀྱི་རྒྱུ་རྐྱེན་ལས་སྐྱེས་པ་རེད། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། གང་ཟག་དེ་དཔེར་ན། དཔེར་ན། ཟླ་བ་ཟེར་ས་བསམ་བློ་བཏང་ན། དཔེར་ན་བུམ་པ་ཟེར་ས་ལ་བསམ་བློ་བཏང་ན། བུམ་པ་ཟེར་ས་ལབ་ན། བུམ་པ་ཟེར་ས་ལབ་དུས་སྐབས་ལ། ཁོ་ཕ་གི་བུམ་པ་ཟེར་ས་གི་གཞི་དངོས་པོ་གི་ཕ་གི་ཅ་ལག་དེ། ལྟོ་ཆོས་ཅན་དེ་གཉིས་པ་ཡིན་དེ་གི་ཅ་ལག་དེ་རྒྱུ་རྐྱེན་སྐྱེས་པ་རེད། རྒྱུ་རྐྱེན་ལས་སྐྱེས་པ་རེད་བ། རྒྱུ་དང་རྐྱེན་གྱི་དབང་གིས་སྐྱེས་པ་རེད་བ། རེད་དེ་ཡིན་ན་ཡང་། དེ་ཡི་ལྟོ་ལྡིར་ཆོས་ཅན་དེ་བཞིན་ཡིན་པ་དེ། བུམ་པར་ཟེར་ས་ཡིན་པ་དེ་ག་དུས་ཆགས་པ་རེད་ཟེར་ན། ཅ་ལག་དེ་མ་གྲུབ་པའི་སྔོན་ལ་ཡིན་ན་འདྲ། ཡང་མིན་ན་གྲུབ་ཚར་བའི་རྗེས་ལ་ཡིན་ན་འདྲ། དེ་ཅ་ལག་དེ་ལ་ཨ་ནི་ཉི་མ་ད་རེས་ནས་བཟུང་སྟེ་བུམ་པ་ཞེས་པའི་མིང་དེ་བཏགས་ཀྱི་ཡིན་ལབ་ཚར་དུས། ཉི་མ་དེ་ནས་བཟུང་སྟེ་ཁོ་བུམ་པ་ཟེར་ས་དེ་ཆགས་པ་རེད། དེ་འདྲ་ཡིན་དུས། བུམ་པ་དེ་བུམ་པ་ཟེར་ས་ཡིན་པ་དེ་རྟོག་བཏགས་རེད། མིང་བརྡས་བཞག་པ་རེད། བརྡ་ཡིས་བཞག་པ་རེད། བརྡ་སྦྱར་ནས་གཞི་ནས་ཆགས་འཇོག་ཆགས་ཀྱི་རེད། ཁོ་བརྡ་སྦྱར་སའི་གཞི་བྱས་པའི་ཁོ་ཅ་ལག་དེ་དང་པོ་རྒྱུ་རྐྱེན་ག་རེ་གིས་གྲུབ་པ་ཡིན་ན་རྒྱུ་རྐྱེན་དེ་གིས་གྲུབ་པ་རེད་མ་གཏོགས། མིང་བརྡའི་ཐོག་ནས་མིང་བརྡ་གི་ཐོག་ནས་གྲུབ་རྒྱུ་མ་རེད། མིང་བརྡ་སྦྱར་ན་འདྲ་མ་སྦྱར་ན་འདྲ། མིང་བརྡ་སྦྱར་ན་ཁོ་རྒྱུ་རྐྱེན་མ་ཚང་ན་འགྲིག་གི་མ་རེད། མིང་བརྡ་མ་སྦྱར་ན་ཡང་ཁོ་རྒྱུ་རྐྱེན་ཚང་སོང་ན་འགྲིག་གི་རེད། ཡིན་ན་ཅ་ལག་དེ་བུམ་པ་ཟེར་ས་ཡིན་པ་དེ་མིང་དང་བརྡ་སྦྱར་ནས་མ་གཏོགས་གྲུབ་ཡ་ཁོ་རང་ཡོད་མ་རེད། དེ་ང་ཚོ་ཚང་མས་ཧ་གོ་རེད། མིང་བཏགས་ན་ཕན་གི་མ་རེད། བུམ་པ་ཞེས་པའི་མིང་དེ་མ་གྲུབ་པའི་སྔོན་ལ་མིང་བཏགས་ན་ཡང་བུམ་པ་གྲུབ་ཡ་གང་ཡང་ཡོད་མ་རེད། རེད་བ། བུམ་པ་གྲུབ་ཡ་གང་ཡང་ཡོད་མ་རེད། མིང་བཏགས་ན་ཡང་གྲུབ་ཡ་གང་ཡང་ཡོད་མ་རེད། ཨ་ནི་རྒྱུ་རྐྱེན་ཚང་སོང་ན་མིང་དེ་མ་བཏགས་ན་ཡང་ཁོ་རང་དུས་ཡུན་ལ་ཅ་ལག་དེ་གྲུབ་ཡོང་གི་རེད་བ། རྒྱུ་རྐྱེན་གྱི་ཐོག་ནས། དེ་འདྲ་ཡིན་ཙང་ད། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན་འདྲ། བུམ་པ་ཟེར་ས་དེ། མིང་བརྡ་ཁོ་ན་ལ་བརྟེན་ནས་གྲུབ་རྒྱུ་རེད་འདུག་བུམ་པ་ཟེར་ས་དེ་མིང་དང་བརྡ་སྦྱར་ནས་གྲུབ་རྒྱུ་རེད་འདུག་ཅ་ལག་འདི་ལ་ཉི་མ་དེ་རིང་བརྩིས་ཏེ་བུམ་པ་ཟེར་གི་ཞེས་བརྡ་སྦྱར་དུས་གཞི་ནས་ཁོ་བུམ་པ་ཟེར་ས་ཆགས་འགྲོ་གི་འདུག་ད་དེ་གསལ་པོ་ཞེ་པོ་ཅིག་རེད་ན། ང་ཚོ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་མིང་བརྡའི་བཞག་སྟངས་འདུག་སེ་རེད། ད་ལྟ་འདི་ནང་ལ་ཕར། ད་ཨ་ལེ་དེ་རྗེས་ཞུ་གི། དེ་འདྲ་ཡིན་དུས་སྐབས་ལ་ད་ལྟ། དེ་འདྲ་ཡིན་དུས་སྐབས་ལ་དཔེར་ན་ཁ་གསལ་རེ་ཅིག་བཏང་པ་ཡིན་ན། དཔེར་ན་དང་པོ། ང་ཚོ་ཨ་མ་གཅིག་ལ་སྤུ་གུ་གཅིག་སྐྱེ་གི་རེད་བ། ང་ཚོ་བོད་པའི་གོམས་གཤིས་ལ་ག་རེ་ཡོད་རེད་ཟེར་ན། སྤུ་གུ་དེ་མ་སྐྱེས་པའི་སྔོན་ལ་མིང་དེ་བཏགས་གི་མ་རེད་བ། སྐྱེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་སྤུ་གུ་དེ་ཨ་ནི་བླ་མ་རྩ་ཆེན་པོ་དེ་འདྲའི་ཁྱེར་ནས་མིང་བཏགས་གི་རེད་བ། ཡང་ལུང་པ་འགའ་ཞིག་ལ་ཐུག་ནས་དང་པོ་མ་སྐྱེས་པའི་སྔོན་ནས་མིང་བཏགས་དེ་འདྲ་འདུག་བ། ད་དཔེར་ན་སྐྱེས་ནས་མིང་བཏགས་པའི་དབང་དུ་བྱས་ན། དང་པོ་དེ་སྤུ་གུ་དེ་མ་སྐྱེས་དུས། སྤུ་གུ་དེ་ལ་ད་དཔེར་ན། བཀྲ་ཤིས་ཟེར་ནས་མིང་བཏགས་ཡོད་ན་རེད་བ། བཀྲ་བཟང་ཟེར་ནས་མིང་བཏགས་ཡོད་ན་ཡ། བཀྲ་བཟང་ཟེར་ག་ཅིག་ད། མིང་བཏགས་ཡོད་ན། དང་པོ་སྤུ་གུ་དེ་མ་སྐྱེས་དུས། བཀྲ་ཤིས་ཞེས་པའི་མིང་མ་བཏགས་པའི་སྔ་རོལ་དེ་ལ་ཁོ། བཀྲ་ཤིས་ཞེས་པའི་མིང་འཇུག་པའི་འཇུག་གཞི་ཆགས་ཀྱི་རེད་པས། རྩ་བ་ཉིད་ནས་ཆགས་ཀྱི་མ་རེད། བཀྲ་ཤིས་ཟེར་ས་དེ་རེད་པས། མ་རེད་བ། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མི་སུ་གཅིག་གིས་བཀྲ་ཤིས་ཟེར་དེ་ཁོ་རེ་དྲན་གྱི་མ་རེད། དྲན་གྱི་མ་རེད་བ་དེ། དེ་འདྲ་ཡིན་ཙང་ནི་བཀྲ་ཤིས་ཟེར་ས་དེ་ག་དུས་ཆགས་པ་རེད་ཟེར་ན། ཨ་ནི་འདོད་རྒྱལ་མཁན་པོ་མིང་བཏགས་མཁན་གྱི་གང་ཟག་དེ་ལ་འཁྲིས་ལ་འཁྱེར་འགྲོ་བྱས། ཨ་ནི་འདི་ལ་མིང་ཞིག་བཏགས་རོགས་བྱེད་ཟེར་དུས་སྐབས་ལ། འོ་ད་འདི་ལ་ཉི་མ་དེ་རིང་བཟོས་ཏེ་བཀྲ་ཤིས་བཏགས་ཀྱི་ཡིན་ཟེར་དུས་སྐབས་ལ། ཉི་མ་དེ་ནས་བཟོས་ཏེ་མིང་བཏགས་པའི་ཉི་མ་དེ་ནས་བཟོས་ཏེ་གང་ཟག་དེ་བཀྲ་ཤིས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཆགས་ཀྱི་རེད། བཀྲ་ཤིས་ཟེར་ས་དེ་ཆགས་ཀྱི་རེད་བ། ཆགས་ཀྱི་རེད་བ། དེ་ཆགས་ཀྱི་རེད་མ་གཏོགས་མིང་དེ་མ་བཏགས་པའི་སྔ་རོལ་ནས་སྤུ་གུ་དེ་མ་སྐྱེས་ནས་ཉི་མ་བཅུ་བཅོ་ལྔ་ཟླ་བ་ག་ཚོད་འགྲོ་ན་ཡང་ཁོ་བཀྲ་ཤིས་ཟེར་དེ་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། སྤུ་གུ་དེ་གྲུབ་ཡོད་རེད་དེ་བཀྲ་ཤིས་ཟེར་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བཀྲ་ཤིས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་མིང་བརྡའི་སྦྱར་སྟངས་འདྲ་བོ་དེ་རེད། དེ་དང་པོ་གནད་འགག་ཅིག་ད་དེའི་སྐོར་ལ་མང་པོ་བཤད་རྒྱུ་དེ་འཇིགས་སྐུལ་ཞུ་ན་ཡང་ས་རེད། ད་དེ་སེམས་ལ་བཞག་དེ་སེམས་ལ་བཞག་དང་པོ་དེ་སེམས་ལ་བཞག 可是我想说， 首先这个记住啊。ད་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ་སེམས་ཅན་རྣམས་ཀྱི་རྒྱུད་ལ་བློ་ལྷན་སྐྱེས་ཡོད་པའི་རྟགས་འདྲ་བོ་དེ། སློབ་དཔོན་ཐོགས་མེད་ཀྱི་འདུལ་བ་ནང་ལ་དྲི་བ་ལྔ་བཀོད་ཡོད་རེད་བ། ད་དྲི་བ་ལྔ་ནང་གི་དྲི་བ་དང་པོ་དེ་གཅིག་བཀོད་ཀྱི་ཡིན། ང་ཚོ་ང་རང་ཚོའི་རྒྱུད་ལ་ཡོད་པའི་རྟགས་འདྲ་བོ་དེ་ལ་སློབ་དཔོན་ཐོགས་མེད་ཀྱི་འདུལ་བ་ནང་ལ་དྲི་བ་ལྔ་བཀོད་ཡོད་རེད། ད་དེ་དྲི་བ་དང་པོ་དེ་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཡང་སེམས་ཙམ་པའི་མཐའ་དག་དེ་བཀོད་ཡོད་རེད་དེ། དྲི་བ་དང་པོ་དེ་བཀོད་ཡོད་རེད། ད་ངའི་དྲི་བ་དེ་བཀོད་པའི་གནད་འགག་དེ་ལ་རོ། ངའི་དྲི་བ་དེ་བཀོད་པའི་གནད་འགག་དེ་ལ་ཁྱོད་རང་ཚོ་སེམས་ལ་ག་རེ་འཆར་ཡོད་ན་ཡང་དེ་ད་ག་རང་ཁ་ཐུག་ལབ་པ། ཡང་ཕར་ཚུར་མི་གཞན་པར་ལྟ་ཡ་ཡོད་མ་རེད་ད། སོ་སོའི་སེམས་ལ་གང་འཆར་ཡོད་པ་དེ་ཁ་ཐུག་ལབ་པ། ད་ང་ལ་མིང་ཟླ་བ་ཚེ་རིང་ཟེར་གྱི་ཡོད་རེད་བ། ཁྱོད་ཚོ་སེམས་ལ་བསམ་བློ་བཏང་ན། ཟླ་བ་ཚེ་རིང་ཟེར་ས་དེ་ག་འདི་རེད། ཁྱོད་ཚོ་མཛུབ་གུ་ཅིག་བཙུགས་ན་ག་རེ་བཙུགས་ཀྱི། ཟླ་བ་ཚེ་རིང་ཟེར་ས་དེ་མཛུབ་གུ་བཙུགས་ན། ཟླ་བ་ཚེ་རིང་ཟེར་ས་ཁོ་རང་མཛུབ་གུ་བཙུགས་ན་ག་རེ་མཛུབ་གུ་བཙུགས་ཀྱི། 老师对吧？老师，大家都说老师。错了已经。不是，我需要的回答就是这个。对。དངོས་གནས་བྱས་པ་ཡིན་ན་ཟླ་བ་ཚེ་རིང་ཟེར་ས་དེ། ཟླ་བ་ཚེ་རིང་ཟེར་ས་དེ། ཟླ་བ་ཚེ་རིང་མ་རེད། 不是老师。ཟླ་བ་ཚེ་རིང་ཟེར་ས་དེ་ག་འདྲ་རེད་ཟེར་ན། རྟག་པ་ཆགས་བསྡད་ཡོད་རེད། འདུས་མ་བྱས་ཆགས་བསྡད་ཡོད་རེད། མིང་བཏགས་ནས་བྱུང་རྒྱུ་ཞིག་རེད། ད་གནད་འགག་དེ་གནད་འགག་ཆེན་པོ་མ་རེད། གནད་འགག་གཅིག་ཡོད་རེད། དེ་རྒྱབ་ལོགས་དེ་ལ། ད་དྲི་བ་དེ་གི་ལན་དེ་བཏང་འོང་དུས་སྐབས་ལ་ཁྱོད་ཚོ་སེམས་ནང་ལ་ག་རེ་དྲན་ཡོད་རེད་ཟེར་ན། ཟླ་བ་ཚེ་རིང་ཟེར་ས་དེ་དང་ཟླ་བ་ཚེ་རིང་གཉིས་པོ་དེ་ཕེབས་ཏེ་ཡང་ཁྱད་ཆོས་མེད་ངེས་བསམ་བློ་བཏང་ཡོད་རེད། དེ་བསམ་བློ་བཏང་ཡོད་རེད། ད་དེ་བསམ་བློ་དེ་གཏོང་འོང་དུས་སྐབས་བསམ་བློ་གང་འདྲ་ཡོད་རེད་ཟེར་ན། དཔེར་ན། 还有一个问题。ཟླ་བ་ཚེ་རིང་ཟེར་ས་དེ་ཆོས་གྲགས་རེད་ལབ་ན་ཁྱོད་ཚོ་བསམ་བློ་ནང་ག་རེ་འཁོར་ས་རེད། ག་རེ་འཁོར་ས་རེད་ལབ་ཡིན། བསམ་བློ་ག་རེ་འཁོར་གི་རེད་ཟེར་ན། ངེད་ཀྱི་བཟོ་ལྟ་ཚང་མ་དེ་ཁོ་ཆགས་དགོས་ཡ་འདྲ་བོ་བསམ་བློ་འཁོར་གི་འདུག་ཨོ་དེ། དེ་བསམ་བློ་དེ་འཁོར་དུས་སྐབས་ལ་བསམ་བློ་ག་རེ་འཁོར་གི་རེད་ཟེར་ན། དངོས་གནས་བྱས་ན། ཟླ་བ་ཚེ་རིང་ཟེར་ས་ཁོ་ཆགས་པ་ཡིན་ན། མིང་བརྗེ་པོ་ཞིག་སློག་བཞག་རེད་མ་གཏོགས་ཅིག་གིས། ངེད་ཀྱི་གཟུགས་པོ་གི་གནས་སྟངས་ཡོད་ཚད་ཁྱེར་དགོས་འགྲོ་དགོས་ཡ་ཡོད་མ་རེད་པ། ཡིན་ན་ཁྱོད་རང་ཚོ་སེམས་ནང་ལ་ག་རེ་ཡོད་རེད་ཟེར་ན། ཟླ་བ་ཚེ་རིང་ཟེར་ས་དེ་དང་། ཟླ་བ་ཚེ་རིང་གཉིས་པོ་དེ་ཡང་ཁྱད་ཆོས་མེད་ངེས་ཤིག་ཟེར་ས་དེ་འདི་ཡིན་ན་བཟོ་ལྟ་དེ་ཡང་དེ་ཡིན་དགོས་ངེས་ཤིག་བཟོ་ལྟ་དེ་དེ་ཡིན་ན་ཟེར་ས་དེ་ཡང་དེ་ཡིན་དགོས་ངེས་ཤིག་དེ་གཉིས་རྦད་དེ་ཡང་ཁྱད་ཆོས་མེད་ངེས་ཤིག་བསམ་བློ་དེ་འཁོར་བསྡད་ཀྱི་ཡོད་རེད། ཟེར་ས་དེ་དང་། གཞི་དེ་གཉིས། ད་བསམ་བློ་གཏོང་དུས་སྐབས་ལ། འཇུག་ཤེས་དེ་ད་འཇུག་ཤེས་ཟེར་ན། ཟླ་བ་ཚེ་རིང་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དང་ཟླ་བ་ཚེ་རིང་ཟེར་ས་དེས། ད་ལྟ་ཁྱོད་རང་ཚོ་ལས་ལྟ་རྟོག་དོན་གཅིག་ཐོག་ལ་བསམ་བློ་བཏང་པ་ཡིན་ན། ཟླ་བ་ཚེ་རིང་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དང་སྒྲ་འཇུག་ས་དང་ཟླ་བ་ཚེ་རིང་ཟེར་ས་དེ། རྦད་དེ་ངེད་ཀྱི་ཤ་ཁྲག་རུས་གསུམ་གྱི་ཐོག་ནས་ཕར་དྲན་ཆོག་འདྲ་བོ་ཅིག་སྣང་བ་འཁོར་གི་འདུག་ཁྱོད་རང་། ང་རང་རང་གི་པའི་ཤ་ཁྲག་རུས་གསུམ་གྱི་ནས་ཕར་དྲན་ཆོག་འདྲ་བོ་ཅིག་སྣང་བ་དེ་འཁོར་བསྡད་ཡོད་རེད། ད་གིན་ཁྱོད་རང་ཚོ་ལན་རྒྱག་ཐུབ་དེ་ལ་བལྟ་འོང་དུས་ལན་གཉིས་ཀྱི་ལན་གཉིས་རྒྱག་འོང་དུས་དེའི་རྒྱབ་ལོགས་ཀྱི་བསམ་བློ་གཏོང་ཐུབ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། མིང་འཇུག་པའི་འཇུག་ཤེས་དང་ཟླ་བ་ཚེ་རིང་ཟེར་ས་དེ། ང་རང་གི་ཤ་ཁྲག་གི་ཐོག་ནས་ཕར་དྲན་ཆོག་འདྲ་བོ་ཅིག་སྣང་བ་འཁོར་བསྡད་ཡོད་རེད། བྱས་ཙང་མིང་བཏགས་ནས་དྲན་ཆོག་མ་ཡིན་པ་ཁོ་རང་གང་ཟག་ཁོ་རང་རང་གི། གང་ཟག་ཁོ་རང་རང་གི་པའི་གནས་སྟངས་ཅིག་གི་ཐོག་ནས་ཚུར་དྲན་ཆོག་འདྲ་བོ་ཅིག་སྣང་བ་འཁོར་གི་འདུག་དང་པོ་ཉིད་ནས་ཚུར་གྲུབ་བསྡད་ཡོད་པའི་འདྲ་བོ་ཅིག་སྣང་བ་འཁོར་གི་འདུག་འོ་ད་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཟེར་དེ་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཟེར་དེ་རེད། དེ་ཚིག་ཟུར་ལ་ཡོད་པའི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ། ནམ་རྒྱུན་ང་ཚོ་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་རང་གི་མཚན་ཉིད་དེ་དང་འབྲེལ་བ་གཅིག་པོ་ཅིག་ཡོད་མ་རེད་དེ། དེ་རང་གི་མཚན་ཉིད་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཡ་རང་གི་མཚན་ཉིད་གྲུབ་པ་དེ་དེ་རེད་ད། འཇུག་ཤེས་རང་གི་མཚན་ཉིད་ཟེར་ཡ་གི་རང་གི་མཚན་ཉིད་ཟེར་རང་གཅིག་འདུག་བ། རང་གཅིག་འདུག་བ་ཆུ་དྲག་དེ་རང་དེ་ཟླ་བ་ཚེ་རིང་གོ་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་ཟེར་དུས་སྐབས་ལ། དེ་མིང་འཇུག་ས་གི་གཞི་དེ། རང་ཟེར་རང་དེ། གང་ཟག་དེ་ལ་གོ་རྒྱུ་ཅིག་གང་ཟག་ཁོ་རང་རང་གི་མཚན་ཉིད་ཀྱི་ཐོག་ནས་ཕར་དྲན་ཆོག་འདྲ་བོ་ཞིག་སྣང་བ་འཁོར་གི་རེད། གང་ཟག་ཁོ་རང་རང་གི། ག་ཟེར་བ་ད་གང་ཟག་ཁོ་རང་རང་གི་ལུས་པོའི་སྟེང་ནས་ཕར་དང་པོ་ཉིད་ནས་ཕར་གྲུབ་ཡོང་གི་འདྲ་བོ་ཅིག་དེ་འདྲའི་ཅིག་སྣང་བ་ཅིག་འཁོར་གི་རེད་མ་གཏོགས། ཨ་ནི་མིང་བཏགས་མིང་བརྡ་སྦྱར་ཚར་བའི་རྗེས་ལ་ཕྱིས་སུ་དྲན་ཆོག་ཡིན་པ་དང་དེ་གཉིས་ལོགས་ཀ་ཡིན་པའི་སྣང་བ་དེ་འཁོར་གི་མ་རེད། ད་གཞན་པ་ཅིག་ལབ་དགོས་ས་རེད་པས་ད་ལྟ། དཔེར་ན། ཅ་ལག་གཞན་པ་ཅིག་གི་བསམ་བློ་བཏང་ན་དེ་ནི་དེ་གནས་ཚུལ་དེ་བོ་ཞེ་པོ་ཆགས་ཀྱི་རེད། དཔེར་ན་ད་ལྟ་ང་ཚོ་ཤོག་གུ་པེ་ཤག་དངུལ་ཟེར་ཡ་ཅིག་འདུག་པེ་ཤག་འོ་དེ་ཤོག་གུ་དེ་ལ། ང་ཚོ་ནང་བཞིན། དེ་ག་རེ་རེད། དེ་འདི་ད་ཉི་མ་དེ་རིང་ཚོ་དེ་རྒྱལ་ཁབ་དེ་གི་པེ་ཤག་ཡི་དངུལ་ཡིན་ཟེར་ནས་མིང་བཏགས་ཡོད་རེད་བ། རེད་བ། འདི་རྒྱལ་ཁབ་དེ་གི་པེ་ཤག་ཡི་དངུལ་ཡིན་ཟེར་ནས་མིང་བཏགས་འོང་དུས། མིང་བཏགས་ཚར་བའི་རྗེས་ནས་ད་ཁོ་དངུལ་རེད་ཟེར་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ཡང་དངུལ་ཟེར་ས་ཡིན་པ་དེ་ང་ཚོ་བསམ་བློ་ནང་ལ་ག་རེ་འདུག་ཟེར་ན། དེ་ཤོག་གུ་བྲིས་ཤིག་ཁོ་རང་ངོས་ནས་ཚུད་ཡོད་པ་བསམ་ཐུབ་ལ་རིན་ཐང་དེ། དངུལ་ཟེར་ཡག་རིན་ཐང་དངུལ་ཟེར་ས་གི་དེ། དངུལ་ཟེར་ས་གི་གཞི་དེ། པེ་ཤག་ཟེར་ས་གི་གཞི་དེ། ཤོག་གུ་བྲིས་ཤིག་ཁོ་རང་ངོས་ནས་ཚུད་ཡོད་བསྡད་པ་འདྲ་བོ་ཞིག་སྣང་བ་འཁོར་གི་འདུག་དེ་རིན་ཐང་དེ། དེ་ཡོད་མ་རེད་བ། དེ་དང་པོ་སུས་བེད་སྤྱོད་བཏང་ནས་དེ་བྲིས་ཤིག་དེ་ཕར་བཟོས་ནས་ཨ་ནི་འདི་ཉི་མ་དེ་རིང་བཟོས་ཏེ། འདི་རྒྱལ་ཁབ་ཁོ་རང་གི་དངུལ་རེད་ད། པེ་ཤག་རེད་ད་ལབ་ཚར་དུས་སྐབས་ལ་མིང་དེ་བཏགས་ཚར་དུས་སྐབས་ལ་ཁོ། དངུལ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཆགས་པ་རེད་བ། འཇུག་ཤེས་ཆགས་ཡག་དེ་ཡང་། དང་པོ་ཤོག་གུ་དེ་བྲིས་ནས་མིང་བཏགས་ནས་བྲིས་འཇོག་རེད་མ་གཏོགས། ཤོག་གུ་དེ་ཚུར་བྲིས་ཙང་ཉིད་ནས་ཁོ་རང་དངུལ་ཟེར་ས་དེ་ཆགས་ཀྱི་རེད་པས། དེ་ཆགས་ཀྱི་མ་རེད། དངུལ་ཟེར་ས་དེ་ཤོག་གུ་ཁོ་རང་གི་རྒྱུ་ཆ་དེ་གི་ནང་ནས་ཚུར་བྲིས་ཡོད་རེད་པས། ཡོད་མ་རེད། ཁོ་མིང་གཞན་པ་ཞིག་བཏགས་ནས་གཞི་ནས་ཕར་ཐོས་པ་རྒྱག་འཇུག་བྱེད་ར། ངས་དེ་ཧ་གོ་དགོས་ད་ད་དེ། གཞི་ནས་དངུལ་ཞེས་པའི་སྒྲ་དངུལ་ཟེར་ས་དེ་ཆགས་འགྲོ་གི་རེད་བ། དེ་སྐད་ཆ་བཏགས་བདེ་པོ་བྱས་ནས་བཤད་ན་དངུལ་ཟེར་ས་དེ་རེད་བ། དེ་རེད་མ་གཏོགས་དེ་རེད་མ་གཏོགས་དངུལ་ཟེར་ས་དེ་ཤོག་གུ་བྲིས་ཤིག་ཁོ་རང་བྲིས་དུས་ནས་དུས་ངེས་ནས་ཚུར་བྲིས་མེད་པ། དངུལ་ཟེར་ས་དེ་ཚུར་བྲིས་མེད་པ། དེ་ཉིད་ཚུར་བྲིས་མེད་པ། དངུལ་ཟེར་ས་དེ་དངུལ་ཟེར་ས་དེ། དེ་ཡོད་ན་དེ་ཤོག་གུ་བྲིས་ཏེ་ག་བ་ཡོད་ན་ཡང་གཉིས་ས་དེ་བརྟན་པོ་གནས་དགོས་ར། དེ་གནས་གི་མི་འདུག་འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ངའི་གོ་བ་དངོས་གནས་དེ་ག་དེ་ཆགས་སོང་ཟེར་ན། ཨ་ནི། རྒྱ་གར་སྲིད་འཛིན་མོ་དི་གི་གཉིད་དེ་ཇེ་མང་ལ་ཆགས་སོང་། ཧེ། 那我说吧。 好。 我是中的真正的那个诠释趣入式 的无自性。 趣入式的无自性，真正我要那个感受到的时间是什么时间呢？就是几年以前啊，就是印度政府就是有一天突然换了一个卢比亚。 对啊，对啊。 ད་དེ་དུས་ཙམ་པ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེ་ད་མེན་གྱི་སྒོ་ཁ་དེ་ཚོ་ལ་དཔེ་ད་དེ་ག་རེ་ཟ་མངའ་འབྱོར་ལོ་དང་སྤྱི་གཙུག་ལོ་ཚོ་དཔེ་ད་ག་རེ་ཟ་གད་སྙིགས་ནང་ལ་ག་ཚོད་དགོས་ཀྱི་ཐོན་ཡོད་རེད་ད། དེ་འདྲའི་ཅིག་དེ་ག་རེ་ཧ་གོ་ཐུབ་ཀྱི་འདུག་ཟེར་དུས་ག་ལ། དངུལ་ཟེར་ས་དེ་ཤོག་གུ་བྲིས་ཤིག་ཁོ་རང་ངོས་ནས་ཚིག་གྲུབ་མི་འདུག་ཨ། དེ་ཡོད་ན་བརྗེ་པོ་ག་ཚོད་ཁོས་ག་རེ་ལབ་ན་མ་ལབ་ན་དེ་ཡོད་ན་ཅ་ལག་དེ་ཡོད་ན་དངུལ་ཟེར་ས་རུ་ཐུག་དེ་ལྷག་དགོས་ར། ལྷག་གི་མི་འདུག་ཨ། ལྷག་གི་མི་འདུག་ཨ་དེ། ད་དེ་འདྲའི་བསམ་བློ་བཏང་ན་དེ་ནི་ད་དེ་བརྗོད་གཞི་གཅིག་དེ་ར། དེ་འདྲའི་བསམ་བློ་བཏང་ན་དེ་ནི། སེམས་ཙམ་པའི་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་ཟེར་ཡ་དེ་གི་ར་བ། སྟོང་ཉིད་ཀྱི་ལྟ་གྲུབ་ཟེར་ཡ་དེ་གི། དེ་ཆགས་པ་དང་སྡང་བ་དང་ང་ཚོ་ཞེན་ཆགས་སྐྱེ་ས་གི་གཞི་མང་པོ་ཅིག་བཀག་ཡོད་ར་དེ། བཀག་ཡོད་རེད། བཀག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་འཇིག་རྟེན་ཐོག་ལ་རྩ་ཆེན་པོ་བརྩི་ཡ་གི་གསེར་དང་དངུལ་ཟེར་ཡ་དེ་འདྲ་འདུག་ཨ། ཁོ་དངོས་པོ་ཁོ་རང་ན་རུ་ཏོ་དེ་ཡོད་རེད་པས། ཡོད་མ་རེད་དེ། 这个银子这个有什么差别啊？我差别没什么差别啊。 对啊。 就是我们内心里面，这是银子啊，就是分别成安立以后呢，哎，看着看着就是不一样啊。真的是从物质上的角度来说，任何没有差别。 ད་འདི་རྩ་ཆེན་པོ་རེད་ཟེར་ནས་མིང་གིས་བཏགས། འདི་རྩ་ཆེན་པོ་རེད་ཟེར་མིང་གིས་བཏགས་ས་དེ་ག་ལ་ག་རེ་ཆགས་སོང་བ་རེད་ཟེར་ན། ཨ་ནི་རྩ་ཆེན་པོ་ཟེར་ཡ་གི་འཇུག་གཞི་དེ་ཆགས་སོང་ར་ཁོ། 还有就是啊，台湾的有些茶，他们说这个非常贵啊，真的是我自己越来越喝，就是闭上眼睛就是没什么不一样的感觉啊，真的。就是普通的那些茶，就是没什么感觉。你们有这样真的有感觉吗？有吗？有啊。哎，他们那就好。我不知道，真的不知道。哎呀，བྱས་ཙང་ད་དེ་འདྲའི་བསམ་བློ་གཏོང་དུས་ག་ལ་བྱས་ཙང་ད་ང་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་གི་ངས་ད་ལྟ་རྩེད་མོ་དང་སྦྲགས་ནས་ཞུ་ཡ་དེ་ཚོ་གི་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་ལ་ག་རེ་འདུག་ད། ཅིག་ཆགས་སྡང་དང་། དེ་འཇིག་རྟེན་ཁོངས་ལ་ཡོད་པའི་ཆགས་སྡང་དང་ཨ་ནི་ཅིག་རི་ཐང་ཆེན་པོ་དང་ཆུང་ངུ་དང་བཟང་པོ་དང་ངན་པ་ཟེར་ཡ་འདྲ་བོ། བཟང་པོ་མཐོང་དུས་ཞེན་ཆགས་སྐྱེ་ཡ་དང་ངན་པ་རེད་ལབ་དུས་སྡང་བ་སྐྱེ་ཡ། རེད་བ། ད་དེ་ཚོ་ལ་ག་རེ་ཡོད་རེད་ད། དཔེར་ན་ལུང་པ་ཁ་ཤས་ལ་དེ་འདྲ་ཡོད་རེད་བ། སྡུག་ཅག་ཞེ་པོ་ཡོད་རེད་བ། དཔེར་ན་ང་ཚོ་བོད་འདྲ་བོ་དེ་འདྲ་ཡོད་རེད་བ། མི་ཚང་འགའ་ཞིག་འདི་གང་ཟག་དེ་འདྲེ་རེད་ད་ཟེར་ཡ་ཅིག་མི་རེད་ད། འདྲེ་ཡིན་པའི་དཔང་རྟགས་ག་གེ་ཡོད་མ་རེད། ག་རེ་བྱེད་རེད་ཁོས། མི་ཟ་གི་རེད་པས། ཟ་གི་མ་རེད། རིགས་འགའ་ཞིག་དེ་འདྲ་ཡོད་དོ་བ། ཡང་ལུང་པ་འགའ་ཞིག་ལ་ང་ཚོ་མི་ད་ཟེར་མཁན་དེ་མདོག་ངན་ཞེ་པོ་ཡོད་ར། དཔེར་ན་ལྕགས་བཟོ་མཁན་ཡོད་ར་བ། དེ་མགར་བ་དང་ལྕགས་བཟོ་མཁན་དེ་ཚོ་རིགས་སྡུག་ཅག་བརྩི་ཡ། དེ་འདྲ་ཡོད་ར་བ། རིགས་འགའ་ཞིག་ལ་དཔེར་ན་རྒྱ་གར་འདྲ་བོ་ཅིག་ཡིན་ན་སྐྲ་བཞར་མཁན་དང་སྐྲ་བྲེག་མཁན་དེ་ཚོ་ཡིན་ན་དཔེ་དེ་རིགས་ཞེ་པོ་སྡུག་ཅག་བརྩི་ཡ་དེ་འདྲ་འདུག་ད་དེ་ཚོ་དཔེ་དེ་ག་སོགས་རེད། ང་ཚོ་ཐ་སྙད་རྒྱག་སྟངས་ཅིག་རེད་མ་གཏོགས་ཅིག་གིས་དོན་དངོས་ཀྱི་ཐོག་ནས་ག་རེ་བཟོ་མཁན་ཡང་འགྲོ་རྒྱུ་ཡོད་མ་རེད། ད་དེ་གས་དེ་ད་ལྟ་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་དེ་གས་དེ་བཀག་གོ་ད། དེ་ཚོ་གི་དངོས་གནས་ཁོ་དཔེ་ད་ག་འདྲས་སེ་འདྲེ་ཆགས་ཀྱི་རེད། འདྲེ་ཡི་དང་འདྲེ་གི་རིགས་རེད་ཟེར། འདྲེ་ཡི་དང་ག་འདྲེ་རེད་བཤད་ག་གེ་ཡོད་མ་རེད། ད་ག་ཟེར་གྱི་དེ་ལ་ཁོ་ཐ་སྙད་རྒྱག་ནས་ཁོ་དེ་སྡུག་ཅག་བཟོ་བཞག་རོ། མ་གཏོགས་ཅིག་ཁོས་ཀྱི་དམིགས་བསལ་མི་འདྲ་བ་ཅིག་ནི་ང་ཚོ་ཟ་ཡ་དེ་ཚོ་གང་ག་ཨ་ནི་ཁ་ལག་གཞན་པ་དེ་ཚོ་ཅིག་ཁོས་ཀྱི་མིག་ཤ་འདྲ་བོ་དེ་ནི་ཟ་དེ་ཡོད་ཟ་ཡོད་མ་རེད། གཅིག་པ་རེད། ཡིན་ན་ཡང་ཐ་སྙད་རྒྱག་དུས་སྐབས་ལ་དེ་ནི་དཔེ་ང་ཚོ་བསམ་བློ་གཏོང་དུས་སྐབས་ལ་དཔེ་ཁོ་རང་ངོས་ནས་ཚུར་སྡུག་ཅག་ཅིག་ཆགས་ཅིག་རྣམ་པ་ཅིག་སླེབས་ཡོང་གི་ཡོད་རེད་བ། ཡིན་ན་ང་ཚོ་དེ་འདྲའི་མིང་བཏགས་བཞག་དུས་སྐབས་ལ་དཔེ་ད་མི་དེ་མཐོང་དགོས་དུས་ནི་མི་ནང་ལ་མ་འདྲ་བ་ཅིག་སྡུག་ཅག་རེད་ད་ཟེར་མི་ནི་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་འདྲའི་བསམ་བློ་བཏང་དུས་ཨ་ནི་ཁོ་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་ཅིག་ཕན་གི་འདུག་ད་ཕན་གི་ཡོད་པའི་སྣང་བ་དེ་སླེབས་ཀྱི་འདུག་འདུག་བ་དེ། ཁོ་ག་རེ་ཟེར་དགོས་རེད། རིགས་བཟང་ངན་ཟེར་ཡ་དེ་མིང་བཏགས་པ་ཙམ་རེད་མ་གཏོགས་ཅིག་གིས་མི་ཁོ་རང་ངོས་ནས་དེ་འདྲའི་སྡུག་པ་ཅིག་འདྲ་གི་མེད་པ། རེད་བ། ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཅ་ལག་རིན་ཐང་ཆེ་ཆུང་ཟེར་ཡ་དེ་ཁོ་མིས་བཏགས་པ་ཅིག་རེད་མ་གཏོགས་ཅིག་མང་པོ་ཞིག་མིས་བཏགས་པ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཁོ་བཟང་ངན་འདྲ་བོ་ཅིག་ཕ་གི་ཡུལ་ངོས་ནས་གྲུབ་ཡ་དེ་འདྲ་གི་ཡོད་རེད་བས། དཔེར་ན་ད་ལྟ་སྐད་ཆ་བཤད་བཞག་ཚིག་དེ་འདྲའི་ནང་ལ་ཡོད་མ་རེད་བ། 前两天啊，就是有西藏的那个少年啊，小伙子，他很生气的骂什么，你知道吗？ ང་རང་ཚོ་བོད་པ་དེ་ཚོ། དཔེ་ལྕགས་བཟོ་མཁན་དང་འཕྲུལ་རིག་བཟོ་མཁན་དེ་ཚོ་དཔེ་དགའ་བའི་རིགས་ཟེར་ནས་མར་སྡུག་ཅག་བྱེད་དགོས་རེད། རྒྱལ་ཁབ་གཞན་པ་འདྲ་བོ་བྱས་ན་འཕྲུལ་རིག་བཟོ་མཁན་དེ་ཚོ་གང་ག་དཔེ་རྩ་ཆེན་པོ་བརྩི་ནས་ལག་རྩལ་པ་བྱས་ནས་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར། ང་རང་ཚོ་དེ་འདྲའི་སྡུག་ཅག་བཟོ་ཟེར་ལྟ་ད་གེ་གེ་བྱེད་མི་ཐུབ་པའི་ཆ་ནས་ལྷག་བསྡད་འདུག་བ་ཟེར། དེ་འདྲ་ལྷག་བསྡད་འདུག་ཁ་སང་ཁ་ཉིན། བྱས་ཙང་། དེ་ཡིན་དུས་སྐབས་ལ་འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་གི་ད་གོ་དོན་དེ་འདྲ་ཞིག་རེད་ད། འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་གོ་དོན་དེ་འདྲ་ཞིག་རེད། ད་དེ་ད་དུང་ང་ཚོ་སྐད་ཆ་དེ་ཕར་ཞིབ་ཚགས་བཏང་དགོས་རེད་ད། སྐད་ཆ་དེ་ཞིབ་ཚགས་བཏང་པ་ཡིན་ན་ཟེར། དཔེར་ན་ང་ཚོ་དེ་འདྲ་བྱེད་ཀྱི་ར། ག་རེ་ཟ། ག་རེ་ཟེར་དགོས་རེད་ད། ག་འདྲ་ལབ་དགོས་རེད་ད། ང་ཚོ་བསམ་བློ་དེ་འདྲ་བཏང་དགོས་རེད་བ། དཔེར་ན། ཡིན་གཅིག་མིན་གཅིག་དཔེར་ན་ཤེས་པའི་རིགས་ལ་ཅིག་ཁྱེར་ན་དེ་གཟུགས་མ་རེད་ཟེར་གི་རེད་བ་ད། གཟུགས་ཁྱེར་ཡོང་ན་དེ་ཤེས་པ་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཁོ་དེ་སྐད་ཆ་བཤད་ཡ་དེ། གསལ་རིག་གི་དཔེར་ན་མྱོང་བ་གསལ་རིག་དེ་ལ་ཤེས་པ་ཞེས་པའི་ཐ་སྙད་སྦྱར་ཚར་བའི་རྗེས་ལ། རྒྱུན་འཛུགས་དེ་གཞི་བཞག་བྱས་ནས་འགྲོ་བའི་སྐད་ཆ་རེད་བ། མ་གཏོགས། དང་པོ་མི་ལྟ་མཁན་ཅིག་གིས། ད་ལྟ་ང་ཚོ་འདྲ་མི་འདྲ་བསམ་བློ་འཁོར་བསྡད་མཁན་གྱི་དེ་བསམ་བློ་གི་ད་ལྟ་ཤེས་པ་རེད་ཟེར་ཡ་གི་མྱོང་བ་གསལ་རིག་དེ་ལ་གཟུགས་བཏགས་ཡོད་ན་གཅིག་པ་རེད། ད་ལྟ་གཟུགས་ཟེར་ནས་བེད་སྤྱོད་བཏང་ན་འགྲོ་བསྡད་ཡོད་རེད། རེད་ད། ད་ལྟ་ང་རང་ཚོ་མཐོང་བསྡད་ཡ་གི་ཅ་ལག་འདི་ཚོ་ལ་ཤེས་པ་ཟེར་ནས་མིང་བཏགས་ཡོད་ན། ད་ལྟ་མི་ཚང་མས་རྒྱུན་འཛུགས་ཁྱེར་ནས་འདི་ཤེས་པ་རེད་ཟེར་ནས་འགྲོ་བསྡད་ཡོད་རེད་བ། རེད་བ། དེ་འདྲ་བྱེད་དུས་སྐབས་ལ་ཁོ། འདི་གཟུགས་རེད་འདི་ཤེས་པ་རེད་ཟེར་ཡ་འདི་གི་སྐད་ཆ་འདི་ཁོ་བརྡ་ཆད་ཀྱི་ཐོག་ནས་ཡོང་དགོས་པ་རེད་མ་གཏོགས་ཅིག་དོན་དངོས་ཀྱི་ཐོག་ནས་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་བོད་པའི་མིང་ནང་ལ་འདོད་རྒྱལ་དང་རྗེས་གྲུབ་ཟེར་ནས་མིང་གཉིས་ཡོད་རེད་བ། དཔེར་ན་ས་ཆུ་མེ་རླུང་འདྲ་བོ་དེ་འདྲ་ཡིན་ན་མིང་གི་ཐོག་ནས་དོན་དག་གི་བཤད་ཀྱི་མེད་ངེས། རིགས་གཅིག་ཡོང་ཁོ་མིང་གི་ཐོག་ནས་དོན་དག་བཤད་ཡ་ཡོང་ངེས་ཅིག་ཡོད་རེད་བ། དཔེར་ན་དཔེ་བཞག་ན་བདག་མེད་ཟེར་ན། བདག་མེད་ཟེར་ན། ཁོ་མིང་ཁོ་རང་གི་ཐོག་ནས་བདག་དེ་ཡོད་མ་རེད་ཟེར་བརྡ་བཤད་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རྗེས་གྲུབ་ཀྱི་མིང་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་རྩ་བ་ཐུག་ས་དེ་འདོད་རྒྱལ་ལ་ཐུག་བསྡད་ཡོད་རེད་བ། སྔོན་ལ་བདག་ཟེར་ཡ་དེ་དང་པོ་ཐ་སྙད་དེ་སུ་ལ་སྦྱར་ཡོད་རེད། རང་རྐྱ་ཐུབ་པའི་རྫས་གྲུབ་དེ་ལ་བདག་ཟེར་གི་རེད་ད་ཟེར་ན་དང་པོ་ཐ་སྙད་དེ་སྦྱར། མེད་ཟེར་དུས་ད་ལྟ་མཐོང་རྒྱུ་རིག་རྒྱུ་མེད་མཁན་དེ་ཚོ་ལ་མེད། དངོས་གནས་བྱས་ན་མཐོང་རྒྱུ་རིག་རྒྱུ་ཡོད་མཁན་དེ་ལ་ཡོད་མཁན་དེ་ལ་མེད་ལབ་ཡོད་ན་ཡང་དང་པོ་དེ་ཅི་ལབ་ཡོད་ན་དེ་ལ་མེད་རེད། མཐོང་རྒྱུ་རིག་རྒྱུ་མེད་དེ་ངས་དེ་ལ་ཡོད་ལབ་ཡོད་ན་ཐ་སྙད་དེ་ད་ག་རང་བེད་སྤྱོད་གཏོང་རེད་མ་གཏོགས་ཚིག་ཁོ་རང་གི་ཡོད་དང་མེད་ཟེར་ཡ་གི་ཚིག་དེ་གི་ཐོག་ནས་ཡོད་ལབ་དུས་མཐོང་ཐུབ་མཁན་གཅིག་དང་མེད་ལབ་དུས་མཐོང་རྒྱུ་མེད་མཁན་གཅིག་དེ་འདྲ་ཞིག་ཚིག་ཁོ་རང་གི་གོ་བ་གི་བསྟན་ཡོད་མ་རེད་ད། རྒྱུ་མཚན་དེ་བཟོ་བཞག་ར་དང་པོ། རེད་བ། ཡོད་ལབ་དུས། ཡོད་ཟེར་ལབ་དུས། དེ་ཡོད་ལབ་དུས་སྐབས་ལ་ང་ཚོ་ད་ལྟ་སྣང་བ་དེ་ཡོད་ལབ་དུས། ཡོད་དེ་ངེས་ཅིག་གོ་གི་འདུག་ད་ལབ་དུས། དེ་མིང་དེ་ག་བར་བཏགས་ཡོད་རེད་ཟེར་ན་ཕ་གི་མཐོང་རྒྱུ་ཡོད་མཁན་དེ་ལ་དེ་བཏགས་ཚར་བ་ཡིན་ཙང་བཏགས་པའི་དབང་གིས་ཨ་ནི་ཁོ། དེ་དོན་དག་དེ་སེམས་ལ་གོམས་པའི་དབང་གིས་ཡོད་ལབ་དུས་སྐབས་ལ། ཡིན་གཅིག་མིན་གཅིག་ཡོད་ཞེས་པའི་ཚིག་ཁོ་རང་ཐོག་ནས་ཕ་གི་མཐོང་རྒྱུ་ཡོད་མཁན་དེ་ལ་གོ་དགོས་ཡ་དང་། མེད་ལབ་དུས་མཐོང་རྒྱུ་མེད་མཁན་དེ་ལ་དངོས་གནས་བྱས་ན་དེ་འདུག་སེ་ནི་ཨ་ལོ་རྒྱ་དེ་བཏགས་ཡོད་ན་ཡང་ད་ལྟ་མི་ཚང་མས་དེ་གཅིག་པ་གཅིག་ལ་ལབ་ནས་འགྲོ་བསྡད་ཡོད་རེད། དེ་འདྲ་ཟེར་དུས་སྐབས་ལ་བདག་མེད་ཟེར་ཡ་གི་དང་པོ་བདག་དང་མེད་གཉིས་པོ་དེ་འདོད་རྒྱལ་རེད་བ། འདོད་རྒྱལ་གྱི་ཐ་སྙད་དེ་མི་ཡི་སེམས་ཁོང་ནང་ལ་ཕར་མཐུན་ནས་བརྟན་པོ་ཆགས་ཚར་བའི་རྗེས་ལ། འདོད་རྒྱལ་གྱི་མིང་གཉིས་ཨ་འདྲ་བྱས་ནས་མཉམ་དུ་སྦྱར་འོང་དུས་སྐབས་ལ་བདག་མེད་ལབ་འོང་དུས་སྐབས་ལ་ཨ་ནི་རྗེས་གྲུབ་ཆགས་འགྲོ། ད་ཁོ་གཅིག་འགྲེལ་བཤད་འདྲ་བོ་རྒྱག་རྒྱུ་ཡོད་ངེས་ཀྱི། དེ་རེད་མ་གཏོགས་གཅིག་གི་རྩ་བ་ཐུག་ས་དེ་ཁོ་ཕ་གི་འདོད་རྒྱལ་རང་ལ་ཐུག་དེ་འདོད་རྒྱལ་ཟེར་ན་ཧ་གོ་གི་འདུག་ཁོ་ཅ་ལག་ཁོ་རང་གི་རྒྱུ་མཚན་ཆེ་ཁོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཧ་གོ་ན་ག་རེ་ཕན་གི་རེད་ཟེར་ན། འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་དཔེ་མ་སྲིད་པ་ཕན་ཐོགས་ཆེན་པོ་ཡོད་ར། ཁྱོད་ཚོ་སེམས་ནང་ལ་ག་རེ་བསམ་བློ་གཏོང་གི་འདུག་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་རེད། དངོས་པོ་ཡིན་ན་དོན་བྱེད་ནུས་པ་ཡིན་པས་ཁྱབ་དགོས། དོན་བྱེད་ནུས་པ་ཡིན་ན་དངོས་པོ་ཡིན་པས་ཁྱབ་དགོས་རེད་བསམ་བློ་གཏོང་གི་ར། ཕ་གི། དོན་བྱེད་ནུས་མཁན་དེ་ལ་དངོས་པོ་ཞེས་པའི་ཐ་སྙད་བཏགས་ཚར་བའི་རྗེས་ལ་དེ་ཁྱབ་པ་དགོས་ཀྱི་རྒྱུ་མཚན་དེ་ཁྱེར་ནས་འགྲོ་བསྡད་ཡོད་རེད་མ་གཏོགས་དེ་སྐད་ཆ་རེད་མ་གཏོགས་ཅིག་གིས་མིང་མ་བཏགས་པའི་གོང་ནས་དེ་ལ་དངོས་པོ་ཟེར་གི་རེད་པས་ཟེར་ནས་དེ་བསམ་བློ་དེ་འཁོར་ན། འཇུག་ཤེས་རང་མཚན་གྱིས་གྲུབ་པ་ནང་འགྲོ་གི་རེད་ད། རེད་བ། ད་ཐ་སྙད་ཚང་མ་དེ་རེད། ཡིན་ན་ཡང་ང་རང་ཚོ་མིང་བཏགས་ཚར་རྒྱུ་དེ་རྒྱུ་མཚན་ཁྱེར་ནས་འགྲོ་དགོས་རེད་བ། རྒྱུ་མཚན་མ་ཁྱེར་ན། དེ་ནི། ག་ཚོད་ང་ཚོ་སྐད་ཆ་གི་འགྲོ་ལུགས་མེད་མཁན་ཆགས་སོང་ན་གོ་བརྡ་ཁྱོན་ནས་མི་འཕྲོད་ཀྱི་ཆགས་འགྲོ་གི་རེད། རེད་བ། ཁོས་ཅ་ལག་དེ་ལ་བུམ་པ་བཏགས་ཡིན་ངས་བཏགས་ཡིན་མིན་ཀ་བ་བཏགས་ཡིན་ཟེར་ལབ་ནས་འགྲོ་བསྡད་ན་ཨ་ནི་བརྡ་ཁོ་རང་འཕྲོད་ཡ་ཡོད་མ་རེད་བ། བརྡ་ཁོ་རང་འཕྲོད་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་མིང་དེ་བཏགས་པ་མ་བྱས་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར། ཅ་ལག་རེ་རེ་ལ་མིང་རེ་རེ་བཏགས་ནས་དེ་རྒྱུ་མཚན་འདུག་སེ་ཁྱེར་ནས་འགྲོ་དགོས་རེད་བ། མ་གཏོགས་རྩ་བ་ཐུག་ས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་འདི་བསམ་བློ་དེ་ནི་འཁོར་རྒྱུ་ཡོད་མ་རེད། དངོས་པོ་དང་དོན་བྱེད་ནུས་པ་ཟེར་ཡོང་དུས་སྐབས་ལ་ཁོ། དོན་བྱེད་ནུས་པ་ཡིན་ན་དངོས་པོ་ཡིན་དགོས་རེད་ཟེར་ཡ་དེ་དངོས་པོ་དང་དོན་བྱེད་ནུས་པ་གཉིས་ཀྱི་དོན་བྱེད་ནུས་པ་དེ་ལ་དངོས་པོའི་མིང་དེ་སྦྱར་ནས་འདྲེན་ཚུལ་དེ་མཁས་པའི་དབང་དུ་བྱས་པ་རེད་མ་གཏོགས་ཅིག་གི་ཡང་དངོས་པོ་ཟེར་ཡ་གི་དེ་ཐ་སྙད་དེ་དོན་བྱེད་ནུས་པ་ཁོ་རང་དཔེ་ད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ག་དུས་གྲུབ་ན་ཡང་དེ་ནི་དངོས་པོ་ཞེས་པའི་མིང་དེ་འབྱུང་འཇུག་པ་འདྲ་བོ་ཅིག་བསམ་བློ་འཁོར་ན་འཇུག་གཞི་རང་མཚན་གྱིས་གྲུབ་པའི་ཕྱོགས་ལ་འགྲོ་གི་རེད། འོ་ད་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་ར། 我自己做了一个总结。比如说，能作用是事物的形象嘛，对不对？能作用和实有就是八中边。如果能作用有的话，一定是实有有。所以这样想起来的时候，就是事物这个名字啊，能作用的，它自己那份就是这样成立的感觉。所以能作用和事物是名相形象的关系，什么时候成立的？这个东西名字叫做事物，取名为以后，他们两个就是名相形象的关系。有一天能作用这个东西，如果它取名为如果常法的话，从字面上的角度来说没什么区别啊。哎，我们感觉不是常法，常的意思就是不变的意思嘛。不是，常名它字面上没有这个意思。我们人的脑子里这个习惯，常法就是不变，常法就是不变。这个解释你听了就是很多以后呢，感觉就是这个常法的字和不变，他们两个就是水乳交融的一样的。实际上不是这样。常法它字面的角度来说，为什么不变就是这样解释呢？没有。我给你举个例子，比如说有无，我们现在我们有的时候就是这些看到的东西就是有，无就是兔子叫你看不到的。但是刚开始取名的时候，就是看到的东西无，看不到的东西就是有的话，一样，我们这个感觉现在就是，哎，看到的东西有啊，不可能，这是无。那为什么无这个嘴巴这样的时候没有呢？有嘴巴这样的时候有呢？没有这个关系。这只是一个名字起了以后呢，人的脑子里面这样习惯，就是所有的习惯以后呢，然后就是这就是有，这就是无的时候啊，这个有和无好像是这个字，它自己就是有一个存在的那个感觉，没有的不存在的这样的感觉，实际上没有这个，没有这个关系。所以我刚才一两个例子，就是全部都是这样，依次类推，全部都是这样。这就是趣入式的无自性。趣入式的无自性就是这个意思。我们一定要想，就是常，就是这个从字面上就是一定不变的，有这个意思，完全没有。不变的那个东西名字叫常。如果取了以后呢，我们心里面就是这个习惯以后呢，好像就是常，就是如果刹那息就是常的话，哎，刹那息就是感觉不变。刚才一模一样，就是老王这里就是这个格西的话，就是我的身体就是搬过去他的身体上面一样。这个དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། ད་དེ་འདྲའི་བསམ་བློ་བཏང་དེ་ལ་འཇུག་གཞི་རང་མཚན་གྱིས་གྲུབ་ཟེར་དེ་ཟེར་གོ་རེད། དེ་ཕྱིར་ཡོངས་རྫོགས་ལ་སྐྱེ་བ་ཅན་ལ་འགྲོ་གོ་རེད། དེ་འདྲ་ཡིན་ཙང་ནི་འདི་སེམས་ཙམ་པའི་ལྟ་གྲུབ་དེ་གིས་ང་ཚོ་ལ་ཕན་ཐོགས་ག་རེ་ཟེར་ན་ཕན་ཐོགས་ཞེ་པོ་ཡོད་རེད་ད། ཕན་ཐོགས་ཞེ་པོ་ཡོད་རེད་ཟེར། གཅིག་ག་ས་ད་ཐ་སྙད་འཇུག་ས་གི་ཐོག་ནས་ཐ་སྙད་དེ་ཐ་སྙད་དང་འབྲེལ་བའི་སྐད་ཆ་ཅིག་རེད་མ་གཏོགས་དོན་དངོས་ལ་ཁོ་རྩ་ཆེན་པོ་རྩ་ཆུང་ཆུང་། དོན་དངོས་ལ་ཁོ་རིན་ཐང་ཆེན་པོ་རིན་ཐང་ཆུང་ཆུང་། རེད་མི་འདུག་ཨ། དོན་དངོས་ལ་ཁོ་ག་རེ་ཟེར་དགོས་རེད། དེ་ནི་དེ་འདྲའི་རུང་རེད་མི་འདུག་ཨ། དེ་འདྲའི་ཅིག་བཀག་ཐུབ་ཡོད་རེད། དེ་འདྲའི་བཀག་ཐུབ་དུས་སྐབས་ལ་དཔེར་ན་དུས་སུ་བསམ་བློ་བཏང་པ་ཡིན་ན་ཐལ་འགྱུར་བའི་ལྟ་གྲུབ་ཡོད་ར། ཐལ་འགྱུར་བའི་དགག་བྱ་འདྲ་པོ་ཅིག་དགའ་རོགས་ཅིག་བཀག་པའི་བཟོ་འདྲ་ཞིག་ཡོད་རེད། ད་ཕྱེད་ཀ་ལྷག་ཙམ་བཀག་པའི་བཟོ་འདྲ་ཞིག་ཡོད་རེད། ད་སྣང་བ་དེ་གོ་དེ་གོ་དེ་རེད། ཨ་ནི་ག་རེ་ཡོད་རེད་ཟེར་ན་ང་རང་ཚོ་ར་བ། འཇིག་རྟེན་ཆོས་བརྒྱད་དང་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་མང་པོ་ཅིག་མིང་གི་ཐོག་ནས་ཡོང་གི་འདུག་ཨ། དེ་ཡོང་གི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་པ་རེད་བ། དེ་ང་རང་ཚོ་ཨ་ནི་ ཚེ་འདི་གི་ལྟོ་གོས་ལྟོ་ས་བློས་གཏོང་ཐུབ་ཀྱི་རེད། ཐ་ན་མིང་གི་ཆེད་དུ་ཚེ་འདི་གི་ལྟོ་གོས་ལྟོ་ས་བློས་གཏོང་ཐུབ་ཀྱི་རེད། མིང་གི་ཆེད་དུ་ཐ་ན་སྲོག་ཚུན་ཆད་བློས་གཏོང་ཐུབ་ཀྱི་རེད། ཨ་ལས་གཞན་པ་ཅིག་ཕར་བཞག་ཤོག་དཔེ་ས་ཁུག་ལུག་ཏུ་ལ་བསྡད་བསྡད་མཁན་གྱི་དཔེ་ག་རེ་ཟེར་ང་ཚོ་མཚམས་ལ་བསྡད་མཁན་གྱི་མཚམས་པ་ཚེ་བློས་གཏོང་བྱེད་མཁན་གྱི། ཚེ་བློས་གཏོང་བྱེད་མཁན་གྱི་མཚམས་པ་འདྲ་བོ་བྱས་ན་ཡང་མིང་དེ་བཏང་ཐུབ་ཀྱི་མ་རེད་ད། མིང་དེ་བློས་གཏོང་བྱེད་ཐུབ་ཀྱི་མ་རེད་ཟེར་དེ་གསུངས་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་དཔེ་ཚེ་བློས་གཏོང་བྱེད་མཁན་གྱི་ཨ་ནི་མི་ཚེ་ཁོ་རང་ཨ་ནི་དཔེ་ད་སྒོམ་རྒྱག་ནས་རི་ལ་བསྡད་མཁན་ཅིག་ཡིན་ན་ཡང་མིང་བློས་གཏོང་བྱེད་ཐུབ་ཡོད་མ་རེད་གསུངས་པ་རེད། ག་རེ་རེད་ཟེར་ན། ང་དེ་ཞྭ་སྤྲད་པ་ཡག་པོ་ཅིག་རེད་ཟེར་ནས་ལབ་ཀྱི་ཡོད་ན་མེད་ན་ཟེར། དེ་འདྲའི་བསམ་བློ་འཁོར་གྱི་རེད་ཟེར་གི། རེད་བ། རེད་བ། ཨ་ནི་འདི་རི་དེའི་སྒང་ལ་ཞྭ་སྤྲད་པ་རྩ་ཆེན་པོ་ཞིག་བསྡད་ཡོད་རེད་ཟེར་ནས་ཁོ་ཚོ་དྲན་གྱི་ཡོད་ན་མེད་ན་ཟེར་ཡ་དེ་བསམ་བློ་དེ་འཁོར་གྱི་ཡོད་རེད་ཟེར། ད་དེ་ཚོ་བཀག་པ་ལ་ག་རེ་གིས་ཕན་གྱི་རེད་ཟེར་ན་ད་གིན་དེ་ཕན་གྱི་ཡོད་རེད། འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པ་དེ་དངོས་གནས་ཕན་གྱི་ཡོད་རེད། ཨ་ནི་ད་ངས་ཁྱེད་རང་ཚོ་ལ་མཐའ་སྡོམ་འདྲ་པོ་དེ་ག་རེ་ཞུ་གི་ཡོད་ཟེར་ན། མཐའ་མའི་སྡོམ་འདྲ་པོ་དེ་ག་རེ་ཞུ་གི་རེད་ཟེར་ན། འཇུག་ཤེས་ཟེར་ཡ་དེ། དངོས་གནས་བྱས་ན་ཨ་འདྲ་རེད་དོ། ད་ངེད་གཉིས་སྐད་ཆ་དྲི་དེ་ཁྱེད་རང་ཚོ་ལན་དེ་རྒྱག་རོགས། ཟླ་བ་ཚེ་རིང་ཟེར་ས་དེ་སུ་རེད་ཟེར་དུས་ག་ལ། ཟླ་བ་ཚེ་རིང་རེད་ཟེར་ཚང་མས་ཟླ་བ་ཚེ་རིང་རེད་ལབ་རོགས། ཚུར་ཁ་ཚུར་ལོག་ནས་སྐད་ཆ་དྲིས་ན། ཟླ་བ་ཚེ་རིང་དེ་ཟླ་བ་ཚེ་རིང་ཟེར་ས་རེད་པས་ཟེར་སྐད་ཆ་དྲིས་ན་ཁྱེད་རང་ཚོ་རེད་ལབ་ཆོག་རེད། ཟླ་བ་ཚེ་རིང་ཟེར་ས་དེ་ཁྱེད་རང་ཚོ་གི་ཟླ་བ་ཚེ་རིང་རེད་ལབ་དེ་ར་དེ་རེད་ཡོད་མ་རེད། རེད་བ། དེ་གཅིག་རེད། ད་དེ་འདྲའི་ཞིག་ནས་བསམ་བློ་དེ་འཁོར་ཡོང་དུས་སྐབས་ལ། ཨ་ནི་སོ་སོའི་སེམས་ཀྱི་ནང་ལ་དང་པོ་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ཟླ་བ་ཚེ་རིང་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་ཁོ་མདུན་ན་ཡོད་པའི་གང་ཟག་དེ་དང་གཅིག་པ་དེ་གཉིས་དབྱེ་བ་ཕྱེ་རྒྱུ་མེད་མཁན། ཟེར་ས་དེ་གང་ཟག་དེ་ཁོ་རང་གི་རྒྱུ་རྐྱེན་དེའི་ངོས་ནས་ཚུར་གྲུབ་པའི་བཟོ་འདྲ་པོ་ཅིག་རེད་བ། ད་དེའི་ངོས་ནས་ཚུར་གྲུབ་པའི་བཟོ་འདྲ་པོ་ཅིག་སྣང་འཁོར་ཡ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་ན། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ། ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གྱིས། རང་གི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ཟེར་དུས་སྐབས་ལ། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཡ་གི། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ཞེས་པའི་རང་དེ་གང་ཟག་དེ་ལ་གོ་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཡ་གི་གྲུབ་རྒྱུ་བ་དེ་འཇུག་ཤེས་དེ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཟེར་དུས་གང་ཟག་ཁོ་རང་རང་གི་ངོས་ནས་ཚུར་གྲུབ་པ་འདྲ་བོ་ཅིག་ལ་གོ་བ་ལེན་དགོས་རེད། གྲུབ་རྒྱུ་བ་དེ་འཇུག་ཤེས་དེ་བྱས། འོ་ད་དེ་ག་རེ་རེད་ཟེར་ན། སེམས་ཙམ་པའི་ལུགས་ཀྱི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་དེ་འོ་དེ་ཟེར་གྱི་ཡོད་རེད། དེ་འདྲའི་མེད་པ་དེ་ལ་འཇུག་ཤེས་རང་གི་མཚན་ཉིད་ཀྱིས་མེད་པ་ཟེར་གྱི་ཡོད་རེད། ད་ཕལ་ཆེར་ད་གིན་འགྲེལ་བཤད་མཐའ་འཁོར་རིགས་ཀྱི་མང་པོ་རྒྱག་ཟེར་དུས་སྐབས་ལ་གོ་བ་འདྲ་བོ་ཏོག་ཙམ་ཆགས་ཡོད་པའི་རེ་བ་ཡོད། ད་འདི་གལ་ཆེན་པོ་གཅིག་རེད། གལ་ཆེན་པོ་གཉིས་པ་དེ་ག་རེ་རེད་ཟེར་ན། དེ་བློ་ལ་འཆར་ཚར་བའི་རྗེས་ལ། དེ་གིས་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཨ་ནི་ཅིག་ཆགས་སྡང་རྨོངས་གསུམ་དང་ཉོན་མོངས་འགོག་པ་ལ་ག་རེ་ཕན་གྱི་འདུག་དེ་བསམ་བློ་བཏང་དགོས་རེད་བ། ལྟ་བ་བཤད་བསྡད་ཡ་དེ་ཉོན་མོངས་འགོག་པའི་ཡན་ལག་རེད་བཤད་བསྡད་ཡོད་རེད་བ། ལྟ་བ་འདི་གིས་ཉོན་མོངས་བཀག་པ་ལ་ག་རེ་ཕན་གྱི་འདུག་དངོས་གནས་ཕན་གྱི་རེད། འདི་ཕན་གྱི་ཡོད་རེད་ད། ལྟ་བ་འདི་གིས་ཉོན་མོངས་བཀག་པ་ལ་ཕན་ཐམས་ཅད་ཕན་གྱི་ཡོད་རེད་ད། དེ་ད་གིན་ང་ཚོ་ལབ་ཚར་བ་ད། ད་གིན་ལབ་སྟངས་དེའི་ཐོག་ནས་ཧ་གོ་ཐུབ་ཀྱི་ད། ད་གིན་དེ་འདྲའི་བསམ་བློ་དེ་འདྲའི་འཁོར་ཐུབ་པ་ཡིན་ན་ཨ་ནི་ཁོ་ང་ཚོ་ད་ལྟ་ཆགས་པ་དང་སྡང་བ་བྱེད་ཡ་དེ་རྩ་ཆེན་པོ་དེ་ཁོ་རང་ངོས་ནས་ཚུར་རྩ་ཆེན་པོ་ཡོད་དྲན་གྱི་ཡོད་རེད་བ། སྡུག་ཅག་དེ་ཁོ་རང་ངོས་ནས་ཚུར་སྡུག་ཅག་ཡིན་དྲན་གྱི་ཡོད་རེད་བ། དཔེར་ན་རིགས་བཟང་ངན་འདྲ་པོ་དེ་འདྲ་བཤད་དུས་སྐབས་ལ་རིགས་སྡུག་པ་རེད་ཟེར་དུས་སྐབས་ལ་དཔེ། ཁོ་རང་ཤ་ཁྲག་ཁོ་རང་ལ་སྐྱེས་ཡོད་པ་འདྲ་པོ་ཞིག་མཐོང་གི་རེད་བ། ཤ་དང་ཁྲག་ཁོ་རང་ལ་སྐྱེས་ཡོད་པ་འདྲ་པོ་ཞིག་མཐོང་གི་རེད་བ། ཡོད་རེད་པས། དེ་འདྲ་ཡོད་མ་རེད་བ། རེད་བ། ད་དེས་མཚོན་པའི་བཟང་ངན་དང་ག་རེ་ཡིན་ན་ཡང་། ཁོ་མིང་བཏགས་སྟངས་ཀྱི་ཐོག་ནས་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་རེད་བ། ཁོ་ཕ་གི་དེ་འདྲ་ཡོད་མ་རེད་བ་ད། ད་དེ་འདྲ་བྱེད་དུས་སྐབས་ལ། དཔེ། དེ་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན་དེ་གིས་ཨ་ནི་དཔེ་སོ་སོ་གི་རྒྱུད་ལ་ཡོད་པའི་ཉོན་མོངས་དང་ཆགས་པ་དང་སྡང་བ་མང་པོ་ཅིག་བཀག་ཐུབ་ཀྱི་ཡོད་རེད་དེ་གིས། ད་དེ་དཔེ་མཚོན་འདྲ་བོ་ཆུང་ཆུང་ཅིག་རེད། དེ་ནི་ད་སོ་སོ་གི་དེ་ནི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ད་དུང་དོན་དག་རྒྱ་ཆེན་པོ་མང་པོ་བསམ་བློ་འཁོར་གྱི་ཡོད་རེད། དེ་ཡིན་དུས་ཙང་ནས་ངས་དེ་རིང་འགྲེལ་བཤད་དེ་ག་རེ་རྒྱག་ཡོད་རེད་ཟེར་ན། ཨ་ནི་འཇུག་ཤེས་ཟེར་ཡ་དེ་དང་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད། འཇུག་ཤེས་ཟེར་ཡ་དེ་ཁོ་གཞི་དེ་ལ། དཔེར་ན་གཟུགས་ལྟ་བུ་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཆགས་སྟངས་དེ་ག་འདྲས་ཆགས་ཡོད་མེད། ཨ་ནི་འཇུག་ཤེས་ཟེར་ཡ་དེ་ག་རེ་ལ་ཟེར་གྱི་ཡོད་མེད། ཨ་ནི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་ཡ་དེ་རང་གི་མཚན་ཉིད་དེ། ཐ་སྙད་དེ་ང་ཚོ་ནང་བཞིན་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་ཡ་རང་མཚན་དེ་རེད་དེ། ཡིན་ན་ཡང་དོན་དག་དེ་རང་ལ་གོ་རྒྱུ་མ་ཡིན་པ། གཞན་པ་ཅིག་ལ་གོ་དགོས་ཀྱི་ཡོད་པ་དེ་འདྲ་ཁོ་རང་བཀག་པ་དང་འབྲེལ་བའི་ཐོག་ནས་སྦྱར་ཡིན་པ། འོ་ད་དེ་ཡག་པོ་ཅིག་ཐུགས་ལ་འཁོར་ཐུབ་ཡ་གི་རེ་བ་ཡོད། དེ་ནི་ད་ལྟ་ཅིག་ལྷག་སོང་། ད་ད་ལྟ་གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཏེ་འཇུག་གཞིར་ཟེར་ར་ཞིག་འདུག་བ། དེ་སྐད་ཆ་དེ་ཁ་སང་ངས་བཤད་ཡིན་པ། དེ་གོ་བ་གཉིས་ལེན་རྒྱུ་ཡོད་རེད། གཅིག་དེ། འཇུག་གཞིར་ཟེར་དུས་སྐབས་ལ་གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་ལ་གོ་ཡ་གཅིག་ཡོད་རེད་ཟེར་ར་དེ། འཇུག་གཞི་ཡིན་པ། ད་རེས་འདི་ཁ་ཆོས་དེ་བཀོད་ན་ཡག་ཤོས་རེད། གོ་བ་ལེན་སྟངས་གཅིག་ལ་གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ལ་གྲུབ་སྟངས་གང་འདྲ་ཞིག་གྲུབ་ཀྱི་རེད་ཟེར་དུས། གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ལ་གྲུབ་ཡོད་རེད་བ། གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་ཆགས་ཡོད་རེད་བ། གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལ་གྲུབ་སྟངས་དེ་གང་ཕྱིར་གྲུབ་ཡོད་རེད་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་དུས་གཟུགས་ཁོ་རང་གི་གནས་ཐོག་ཅིག་ངོས་ནས་གྲུབ་ཡོད་མ་རེད་ཟེར་ཡ་དེ། མིང་བརྡ་སྦྱར་ནས་གྲུབ་ཡོད་རེད་ཟེར་ཡ་དེ། ཡང་མིན་ན། གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་དུས་འཇུག་གཞི་ཡིན་པ་དེ་ག་འདྲས་སེ་ཆགས་པ་རེད་ཟེར་དུས་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་དུས་གཟུགས་ཁོ་རང་གི་གནས་ཚུལ་ཅིག་ངོས་ནས་གྲུབ་ཡོད་མ་རེད་ཟེར། འོ་ད་དེ་འདྲའི་འདྲ་པོ་ཅིག་བསམ་བློ་གཏོང་རྒྱུ་རེད། ར་དེ་གི་དོན་དག་དེ་གོ་བ་གཉིས་ཡོད་རེད། གཉིས་དེ་ག་རེ་ལེན་ན་ཁྱད་པར་གང་ཡོད་མ་རེད། ལགས་སོ། རང་ཟེར་ཡ་དེ་ག་དུས་ཡིན་ན་ཁྱད་གཞི་དེར་གོ་དགོས་རེད། ཁྱད་གཞི་ཁོ་རང་གོ་དགོས། ད་དེ་ག་ཟེར་མེད་འགྲོ་ད་རེད། 我就全力以赴的讲。 对啊，对啊，对啊。 希望了解。 对啊。 他过来过去，你知道吧？对啊。用的高招全部都已经用完了。 对啊，对啊。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གྲངས་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་འདི། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།